ནི་ད་དབྱངས་ཐང་རིན་པོ་ཆེ་གི་ལོ་རྒྱུས་དེ་བསྡུས་བསྡུས་ཤིག་ཞུ་དགོས་རེད། ཁྱེད་རང་ཚོ་ཐམས་ཅད་ཀྱིས་དེ་མ་གཞི་གོ་ད་གོ་དགོས་ཀྱི་རེད། དེ་ཡིན་དུས་གང་ལ་མདོར་བསྡུས་ཅིག་ཞུས་པ་ཡིན་ན་དེ་དབྱངས་ཐང་རིན་པོ་ཆེ་དེ་དེ་ནས་འབྲས་ལྗོངས་ལ་སྐུ་འཁྲུངས་པ་རེད། རྡོ་རྗེ་བདེ་ཆེན་གླིང་པ། ཁོང་རང་སྐུ་གོང་མ་དེ་རྡོ་རྗེ་བདེ་ཆེན་གླིང་པ་ཟེར་གཏེར་སྟོན་ཅིག་རེད། ལོ་མང་དགོན་པའི། དེའི་གི་ཁོང་དེ་རྡོ་རྗེ་བདེ་ཆེན་གླིང་པ་དེ་ལྷ་བཙུན་ནམ་མཁའ་འཇིགས་མེད་ཀྱི་སྤྲུལ་སྐུ་རེད། དེ་ཡིན་དུས་གང་ལྟར་འབྲས་ལྗོངས་ལ་ཕེབས་ནས་འབྲས་ལྗོངས་ཀྱི་གཏེར་སྒོ་ཕྱེ་རྒྱུ་དང་ད་དེ་འདྲ་གི་དེ་ནས་གདུལ་བྱ་མང་པོ་བསལ་ནས་ཁམས་ནས་ཡར་འབྲས་ལྗོངས་ལ་ཕེབས་པ་རེད། ནས་འབྲས་ལྗོངས་ལ་ཕེབས་པ་དུས་གང་ལ། ཁམས་ནས། ཁམས་ནས། འབྲས་ལྗོངས་ལ་ཕེབས་པ་རེད། ལགས་སོ། འགྲིག་སོང་། འཁྲུངས་ས་ཁོ་རང་སི་ཀིམ་རེད། རྡོ་རྗེ་བདེ་ཆེན་གླིང་པ་ཁམས་ནས་རེད་བ། ཁོང་ཁམས་དེ་འདྲ་མདོ་མང་དགོན་པ་རེད་བ། ལགས་སོ། དེ་ནས་ཁོང་འདི་ནས་གང་ཟེར་ཟེར་ན་ད་ལྟ་ང་ལྷ་བཙུན་ནམ་མཁའ་འཇིགས་མེད་ཀྱི་སྤྲུལ་བ་རེད། སྤྲུལ་སྐུ། དེ་ནས་དེའི་སྐུ་གོང་མའི་གི་རྗེས་དྲན་བྱས་ནས་ཚུར་ཕེབས་ནས་ད་ང་རང་ཚོ་འབྲས་ལྗོངས་ལ་དེ་འདྲ་ཕེབས་པ་རེད། དེ་ནས་འབྲས་ལྗོངས་ལ་ཕེབས་ནས་དེ་ནས་འབྲས་ལྗོངས་ལ་དེ་ནས་ཆོས་གོས་ཏོག་གསུངས་དེ་འདྲ་བྱས། དེ་ནས་ལམ་ནས་ཕར་ཕེབས་དུས་གང་ཞིང་གཤེགས་སོང་ཟེར། འབྲས་ལྗོངས་རང་ལ་ཞིང་གཤེགས་ཡོད་ས་མ་རེད། དེ་འབྲས་ལྗོངས་ཡར་བོད་ལ་ཕར་ལོག་ཕེབས་དུས་གང་ཡིན་ན་དེ་འདྲ་ཅིག་ལ་ཞིང་ཕེབས་ནས། དེ་རྗེས་མ་གི་སྤྲུལ་སྐུ་དེ་རྟེན་འབྲེལ་གྱི་དབང་གིས་དེ་ནས་འདི་ལ་འཁྲུངས་རེད། གང་ཟེར་འབྲས་ལྗོངས་རང་ལ་འཁྲུངས་རེད། དེ་འདི་ངོས་འཛིན་གནང་མཁན་དེ་སུ་རེད་ཟེར་བར་དུས་དེ་ནས་ཐུབ་བསྟན་ཆོས་ཀྱི་རྡོ་རྗེ་ཟེར། ད་དཔེ་མེད་ཀྱི་དངོས་གནས་ཀྱི་སྤྲུལ་སྐུ་ངོས་འཛིན་གནང་རྒྱུ་ལ་ད་ཁོང་ནང་བཞིན་མེད་མཁན་ཅིག་གི་བླ་མ་ཞིག་རེད། ཐུབ་བསྟན་ཆོས་ཀྱི་རྡོ་རྗེ་རྫོགས་ཆེན་རིན་པོ་ཆེ། དེ་ཁོང་གི་དེ་ཡབ་ཀྱི་མཚན་ཡུམ་གྱི་མཚན་ས་ཆ་གི་ལུང་པའི་གི་ཁོང་ཚོ་ཐུབ་བསྟན་ཆོས་ཀྱི་རྡོ་རྗེ་འབྲས་ལྗོངས་ཙམ་ཕེབས་མྱོང་བ་མ་རེད། མ་མྱོང་ན་ཡང་ཕར་དངོས་གནས་ཀྱི་ཅིག་མེ་ལོང་ནང་ལྟ་བསྡད་མཁན་ནང་བཞིན་ཅིག་གི་དེ་ནས་ས་ཆ་འདི་འདྲ་ཡོད་བསྡད་མཁན། ཨོ་ཡ་དེ་ནས་མིང་འདི་འདྲ་ཟེར་བསྡད་མཁན། ཡབ་ཀྱི་མཚན་ལ་ཡུམ་ལ་དེ་མཚན་དེ་འདྲའི་ནང་དེ་ནས་ང་རང་ཚོ་དབྱངས་ཐང་རིན་པོ་ཆེ་དེ་འཁྲུངས་ཡོད། ཨོ་ཡ་དེ་འདི་འདྲ་བྱས་ནས་དེ་ངོས་འཛིན་གནང་མཁན་དེ་ཐུབ་བསྟན་ཆོས་ཀྱི་རྡོ་རྗེ་རེད། དེ་ཡབ་ཀྱི་མཚན་ལ་པདྨ་འགྲོ་འདུལ་ཟེར། ཡུམ་གྱི་ངོ་ལ་བསྟན་འཛིན་ཆོས་སྒྲོན་ཟེར། ཨོ་ཡ་དེ་དེ་རེད། དེ་ཡབ་དེ་ཡང་དེ་ནས་དཔེ་མེད་ཀྱི་ང་རང་བླ་མ་རྩ་ཆེན་པོ་ཞིག་རེད། ཁོང་རང་གི་མི་རྒྱུད་ཡིན་ན་རྫོགས་ཆེན་རེད། དེ་ནས་ཡུམ་དེ་ནས་དཔེ་མེད་ཀྱི་དེ་ནས་རྗེ་བཙུན་སྒྲོལ་མའི་གི་རྣམ་སྤྲུལ་བསམ་གྱིས་མི་ཁྱབ་པའི་གི་དེ་ནས་སྐུ་ཚེ་ཁོ་རང་ཉམས་ལེན་ག་རྒྱ་གནང་དང་ཡ་མཚན་ཅིག་ལ་མ་གཞི་ཁོང་རང་གི་མི་ཚང་དེ་དཔེ་ཆེན་པོ་རེད། དེ་ནས་ང་རང་དབྱངས་ཐང་ཟེར་གི་ནས་འབྲས་ལྗོངས་ཀྱི་ནང་ད་དཔེ་ཁོ་རང་མི་ཁོ་རང་རྩི་ཅི་ཟེར་བ་ད་ཅིག་སྐད་གྲགས་ཆེ་ཤོས་རེད། དེ་དེའི་གི་སྲས་མོ་དེའི་མིང་ལ་བསྟན་འཛིན་ཆོས་སྒྲོན་ཟེར། ད་བསྟན་འཛིན་ཆོས་སྒྲོན་ཟེར་གི་ནས་དཔེ་ཉམས་ལེན་ཡག་པོ་བླ་མ་མང་པོ་མཇལ་ཉམས་ལེན་མི་ཆོས་ཅན་དེ་ཅིག་ཆོས་ཏག་ཏག་མ་གཏོགས་མེད་དེ་གི་ཅིག་དེ་འདྲས་ཅིག་གི་དེ་ནས་དཔེ་མི་གི་མ་འདྲ་བ་དེ་ཞིང་གཤེགས་དུས་གང་ལ་ཡང་གང་མ་ཚད་ཡག་པོ་བྱུང་རེད་ཟེར་གྲགས། དེ་དེ་དུས་གང་ད་མདོ་དེ་དེ་དེ་ནས་དབྱངས་ཐང་རིན་པོ་ཆེ་གི་མ་ཡུམ་རེད། དེ་ནས་དགུང་ལོ་8་ཀྱི་ཐོག་ལ་དེ་ནས་ཁོང་ཁམས་ནས་ཕར་ཁམས་ལ་གདན་ཞུས་སོང་རེད། དེ་ནས་ད་ཁོང་ལ་ད་ལྟ་བླ་མ་ཚིག་མང་པོ་ཅིག་ནང་དྲང་རྒྱུ་གཅིག་བརྗེད་སོང་། དངོས་གནས་བླ་མ་དེའི་མིང་ལ་སོག་སྤྲུལ་ཟེར་མཁན་བྱུང་རེད། སོག་སྤྲུལ་ཟེར་མཁན་དེ་མདོ་མང་གཏེར་ཆེན་གྱི་ཞལ་སློབ་རེད། སློབ་མ་རེད། དེ་ནས་ཁོང་མདོ་མང་གི་ཞེ་ན་དེ་སྤྲུལ་སྐུ་གདན་ཞུ་མཁན། སྤྲུལ་སྐུ་ལ་སྐུ་ཡོན་ཕུལ་མཁན། སྤྲུལ་སྐུ་ཁྲི་ཀ་ལ་ཕུལ་མཁན་ཆ་ཚང་བ་གནང་མཁན་དེ་དེ་ནས་སོག་སྤྲུལ་རེད། ད་སོག་སྤྲུལ་དེ་ཁོང་གི་རྩ་བའི་བླ་མ་རེད། ཁོང་རང་གསུངས་ངའི་ཕ་མ་འདྲ་བོ་རེད་གསུངས་འདུག་བསྐྱངས་ནས་ཡར་ཆེན་པོ་ཡར་བསྐྱངས་མཁན་བཀའ་དྲིན་ཆེན་པོ་གང་མ་ཚད་རེད། ད་དེ་ལོ་རྒྱུས་མང་པོ་བཤད་རྒྱུ་རེད་ཡ། ད་དེ་ཚོ་ལོ་རྒྱུས་མང་པོ་བཤད་ན་མང་པོ་འགོར་འགྲོ་རེད། ད་མདོ་ཅི་ཡིན་ན་མིན་ན་དེ་ནས་སོག་སྤྲུལ་དེ་དེ་ནས་ཁོང་རང་གི་ཐུན་མོང་དང་ཐུན་མོང་མ་ཡིན་པའི་གི་ཆོས་ཞུ་ས་ཡང་རེད། དེ་ནས་སྐུ་གོང་མའི་གི་སློབ་མ་ཡང་རེད། དེ་ནས་ཁོང་རང་ལ་དཔེ་བཀའ་དྲིན་ཆེན་པོ་གི་བསྐྱངས་རྒྱུ་གི་དེ་འདྲ་ཡིན་དུས་གང་ད་སོག་སྤྲུལ་ཟེར་དུས་གང་ཁོང་རང་ངན་རང་འདུག་སྐད་ཆ་བཤད་སྣང་བ་ལྟ་དུས་གང་ཅིག་ཕ་མ་ཡིན་སྣང་གི་སྣང་བ་འདྲ་ཅིག་མ་གཏོགས་གི་ཅིག་མེད་དེ་གི་འདྲ་བོ་དེ་འདྲ་གི་དེ་ནི་སྙིང་ཉེ་བོ་དེ་འདྲ་རེད། དེ་ཁོང་འཁྲུངས་རྒྱུ་ནི་དེ་ནས་1930་ལ་དེ་ནས་འཁྲུངས་འདུག་ཡ་དེ་ནས་ཞིང་ཕེབས་རྒྱུ་ནི་2016་ལ་དེ་ནས་དབྱངས་ཐང་རིན་པོ་ཆེ་སྐུ་ཞི་བར་གཤེགས་པ་རེད། དེ་ནས་ད་དེ་ཡིན་དུས་གང་ལ་ད་ལྟ་འདིའི་རྫོགས་པ་ཆེན་པོ་གི་ཆོས་ལྟ་སྒོམ་སྤྱོད་གསུམ་ཟེར་མཁན་དེ་གསུང་རྒྱུ་དེ་ག་འདྲ་ཞིག་གསུངས་རེད་ཟེར་ན། གཙོ་བོ་དེ་ནི་ཁོང་རང་གི་འདི་དེ་ནི་ད་ང་རང་ཚོ་ནས་བརྩམས་ཆོས་འདྲ་བོ་བསྟན་བཅོས་འདྲ་བོ་ཅིག་རེད་དེ། ང་རང་འདི་ལ་བསམ་བློ་བཏང་དུས་འདི་བརྩམས་ཚར་དུས་ཀྱི་ང་ཡོག་བསམ་ལ་སླེབས་སོང་། ཡོག་བསམ་ལ་རི་བོ་ཆེ་གི་གྲྭ་པ་ཅིག་གིས་འདི་སྐུལ་མ་ཞུས་འདུག་སྐུལ་མ་ཞུས་ནས་ང་དབྱངས་ཐང་རིན་པོ་ཆེ་སྐུ་མདུན་ལ་ཡ། སྔ་དྲོ་བྷི་རེག་ཕ་སི་ང་གནང་ད་ང་ལ་དཔེ་ཡག་པོ་གནང་། དབྱངས་ཐང་རིན་པོ་ཆེ་གིས་ནམ་ཡིན་ན་ཡང་ཅིག་དབྱངས་ཐང་རིན་པོ་ཆེ་དང་དབྱངས་ཐང་རིན་པོ་ཆེ་ཚ་མོ་ཚོ་གིས་ཅིག་ག་དུས་ཡིན་ན་ཡང་ཅིག་ང་ཕ་གི་སླེབས་ཚར་བ་ཅིག་ཞོགས་ཇ་ནས་ཉིན་གུང་ཁ་ལག་དང་དགོང་དག་ཇ་ཐམས་ཅད་དབྱངས་ཐང་རིན་པོ་ཆེ་གནང་གི་རེད། དེ་དཔེ་མི་བཀའ་དྲིན་ཆེན་པོ་གང་ང་རང་མི་ཐབས་ཆག་ཆེ་ལ་རིན་པོ་ཆེ་གིས་དེ་འདྲས་ཀྱི་ཡག་པོ་གནང་གི་རེད། དེ་ནས་ཞོགས་པ་ཇ་འཐུང་གར་འགྲོ་ཡིན། ང་ཡང་ཞོགས་པ་ཡར་ཇ་འཐུང་ཅིག་འགྲོ་ནས་ང་ཡ་གི་ཇ་འཐུང་བསྡད་དུས་དེ་གྲྭ་པ་རྒྱགས་པ་རྫིག་པོ་ཞེ་པོ་ཅིག་སླེབས་སོང་། གྲྭ་པ་རྒྱགས་པ་རྫིག་པོ་ཞིག་ཁོ་རི་བོ་ཆེ་བ་རེད་དོ། དེ་རི་བོ་ཆེ་ད་རིན་པོ་ཆེ་ལུང་ཅིག་གསུང་རོགས་བྱེད་ཟེར་ལབ། དེ་རིན་པོ་ཆེ་ད་ལིང་དགོས་མ་རེད་ལིང་དགོས་མ་རེད་གསུངས། དེ་ཡིན་གཅིག་མིན་གཅིག་ལུང་ཅིག་མ་གསུང་འགྲིག་གི་མ་རེད་ག་མ་རེད་མ་རེད་དེ་ང་རང་ལབ་རེད། དེ་ནས་ཁོ་རི་བོ་ཆེ་གྲྭ་པ་དེ་སླེབས་ནས་དེ་ནས་ རིན་པོ་ཆེ་གིས་འདི་བྲིས་བཞག་གི་ཁོ་ལ་གནང་སོང་། དེ་ཡ་ད་དེ་ཁྱོད་ང་དཔེ་དཀའ་ལས་མང་པོ་བརྒྱབ་ཟེར་དེ་མ་ཁྱོད་ཁྱོར་ཟེར་ལབ་སོང་། དེ་གང་རེད་ཟེར་ལབ་དུས་སྒང་ལ། དེ་རིན་པོ་ཆེ་གིས་དེ་འདྲ་གདམས་ངག་ཅིག་མཛད་ཡོད་རེད་ཟེར། དེ་ངེད་ཀྱིས་མར་མགོ་ནས་མར་ཅིག་ཀློག་དེ་ཁོ་ད་དགོངས་པ་ཞུས་འགྲོ། དེ་རིན་པོ་ཆེ་གིས་གནང་དེ་ཁོ་དེ་ཁུར་དེ་ལོག་འགྲོ་རྒྱུ་ཅིག་བྱེད་ཀྱི་འདུག་དེ་ངས་དེ་ལམ་སང་ཁོ་དེ་ཞུ་དུས་ངས་ལམ་སང་དེ་ནས་མར་ཅིག་ཀློག་དཔེ་མེད། དང་པོ་དེ་ཀློག་འོང་དུས་སྒང་ལ་ང་ལ་དཔེ་ཨིན་ཇི་སྐད་ནས་ཨེ་ཊེག་ཤན་ཞེ་པོ་བྱས་སོང་། སེམས་ནང་དཔེ་ཅིག་ཁྱད་མཚར་པོ་བྱས་སོང་། དེ་རིན་པོ་ཆེ་འདི་ལུང་ཅིག་གསུང་རོགས་བྱེད་ཟེར་ཞུས་ཡིན། དེ་རིན་པོ་ཆེ་གིས་ད་ལུང་དགོས་མ་ཁྱེད་རང་ཕར་ཀློག་ཤག་འགྲིག་གི་རེད་གསུངས། ད་ཡིན་གཅིག་མིན་གཅིག་ལུང་ཅིག་མ་གནང་འགྲིག་གི་མི་འདུག་ཟེར་ཞུས་ནས་དེ་ལུང་ཅིག་གསུངས་རེད། དེ་ཡིན་དུས་འདི་ད་ཚོ་སྐུལ་བ་པོ་དེ་རི་བོ་ཆེ་བླ་མ་དེ་རེད། ལུང་ཞུ་མཁན་དང་ཤོས་དེ་ང་ཡིན། འདི་དེ་ཡིན། འདི་དེ་དཔེ་གི་བྱིན་རླབས་ཆེན་པོ་གང་མ་ཟིན་འདུག་དེ་ང་འདི་འདྲ་མ་ཀློག་ནས་ངས་རྫུན་ཙམ་མེད། རིན་པོ་ཆེ་འགྲམ་ངས་ཞུས་ཡིན། འདི་ཁྱེད་ཀྱི་བརྩམས་ཆོས་ཡིན་ས་མ་རེད། འདི་རིན་པོ་ཆེ་གཏེར་ཆོས་འགྲོ་ཡིན་ས་རེད། གཏེར་སྟོན་སྐྱོང་ཡིན་ས་རེད། མ་རེད་མ་རེད་མ་རེད། ངས་གཏེར་ང་ལ་གཏེར་ཅིག་ག་ནས་ཡོད་རེད། འདི་ངའི་བརྩམས་ཆོས་རེད་གསུངས་འདུག་དེ་ངས་རྩོམ་མཁན་ཡིན་ན་མཁས་པ་སུ་འདྲ་ཅིག་ཡིན་ན་འདི་ནང་བཞིན་ཅིག་གི་བྱིན་རླབས་ཆེན་པོ་འདི་ནང་བཞིན་གྱི་དོན་དག་ཡོད་པ་ཅིག་སུ་ཡིས་རྩོམ་ཤེས་ས་མ་རེད། འདི་དཔེ་མེད་ཀྱི་བྱིན་རླབས་ཆེན་པོ་འདི་རིན་པོ་ཆེ་འདི་རིན་པོ་ཆེ་གི་དགོངས་གཏེར་འདྲ་ཡིན་ས་རེད་ཟེར་ཞུས་ཡིན། དེ་རིན་པོ་ཆེ་ད་ཁྱོད་རང་དད་པ་བྱས་ནས་ལབ་ཤེས་རེད་མ། ང་ལ་དེ་འདྲ་དགོངས་གཏེར་ཅིག་ག་བ་ཡོད་རེད་གསུངས་འདུག་དངོས་གནས་ཀྱི་དྲང་པོ་ངའི་བསྟོད་འདོད་དང་དེ་འདྲ་གི་སྐད་ཆ་རྩ་བ་ཉིད་མེད། འདི་ནི་ཚིག་གསུམ་གནད་ཏིག་དང་ཁྱད་པར་གང་ཡང་མེད་དེ་བ། བསམ་གྱིས་མི་ཁྱབ་ཚིག་གི་སྒོ་ནས་ཡང་དཔེ་མི་གི་དེ་ནས་བརྗོད་བྱ་དཔེ་མི་གི་ང་རང་ཚོ་ཡིན་ན་རྗོད་བྱེད་ཡག་པོ། ཚིག་སྙན་པོ། དེ་ནས་དོན་དག་དཔེ་མི་གི་དེ་ནས་འགྲིལ་པོ། བསམ་གྱིས་མི་ཁྱབ་པའི་གི་ཅིག་དངོས་གནས་ཀྱི་ཁྱད་ཆོས་དང་ལྡན་པ་ཞིག་འདུག་དེ་ནས་ད་དེ་འདྲ་རེད་ཟེར། དེ་འདི་གང་ད་ཡང་ད་རིན་པོ་ཆེ་གི་འདི་ད་ང་རང་ཚོ་ལྟ་སྒོམ་སྤྱོད་གསུམ་དེ་དེ་འདྲ་མཛད་གནང་ནས་དཔེ་མི་གི་བྱིན་རླབས་ཆེན་པོ་གང་མ་ཟེར་འདུག་སྟེ། དེའི་དུས་ཀྱི་ང་རང་གིས་རིན་པོ་ཆེ་ལ་འདི་ཞུས་པ་ཡིན། དེ་ནས་ཁྲིད་ཅིག་དང་དང་པོ་ང་ལ་ལུང་ཞུས་རྗེས་ལ་ཡང་ཁྲིད་ཡ་ཞུས་ཡིན། དེ་ནས་དེ་འདྲ་བྱས་ནས་སྐལ་བ་བཟང་པོ་བྱུང་།